རྐུ་མ་རྒྱག་འགྲོ་གི་ཡོད་ད། ད་ལོ་དགོན་པ་ལ་གྲོང་འདྲེན་བྱེད་ཡ་གི་ཆེད་དུ་རྐུ་མ་རྒྱག་འགྲོ་གི་འདུག་དེ་འདྲ་བྱས་ཡོང་དུས་གོང་ལ་ཡང་དམངས་ཁྲོད་ཀྱི་ཆོས་དར་སྟངས་གཅིག་རེད། དེ་དངོས་གནས་དྲང་གནས་འགྲིག་གི་མ་རེད། ད་རིགས་གཅིག་གིས་དཔེར་ན། མ་ཎི་ཆེན་པོ་བརྐོ་ས་དེ་འདྲའི་གི་ད་མ་དཔེ་བུང་ཆེན་པོ་ཡོད་ས་དེ་ནས་ཐར་མདོར་ཚར་གཅིག་བརྐོས་ནས། དེ་མི་100་ཐམ་པ་ལ་བཙོང་བའི་ལོ་རྒྱུས་ཡོད་རེད་ད། ཐར་མདོ་ཚར་གཅིག་ང་ཚོ་ལོ་རྒྱུས་གོ་སོང་བ། དཔེར་ན་ཐར་མདོ་ཚར་གཅིག་བརྐོས་ནས་རྡོ་བརྐོས་ནས་འདུག་བཞག་བཞག་ཡོད་རེད། ཁོས་ཐར་མདོ་ཚར་གཅིག་ཉོ་གི་ཡིན། བརྐོ་དགོས་ཟེར་ལབ་དུས་འོ་འདི་ཡིན་འདི་ཡིན་གོ། སྒོར་མོ་ལེན་ཚར། ཡང་དེ་བརྐོ་བསྡད་དེར་ཁོ་རྒྱུག་འགྲོ་རེད་ད། ཡང་ཁྱོད་ལས། རྡོ་འདི་ན་ལྷག་དེ་རེད། མ་ཎི་ཚར་ལས་ཡང་མར་ཁུར་ཡོང་དེ་ན་བཞག་འོ་ཁྱོད་བརྐོ་འོ་ཁྱོད་འོ་འདི་འདི་ཡིན་གོ། ཐར་མདོ་ཚར་གཅིག་ཡང་ཁྱོད་ལ་ཡི་རྩིས་སྤྲད། ཁྱོད་ལ་ཡི་རྩིས་སྤྲད། ཁྱོད་ལ་ཡི་རྩིས་སྤྲད། ཐར་མདོ་ཚར་གཅིག་གིས་མི་100་ཐམ་པ་ལ་བཙོང་ནས། ཐར་མདོ་ཚར་100་གི་རིན་པ་བླངས་ཀྱི་དེ་ཡང་ང་ཚོ་ཆོས་པ་རེད། བོད་ཀྱི་ནང་པའི་དམངས་ཁྲོད་ཀྱི་ཆོས་པ་རེད། དྲང་བདེན་རེད་དྲང་བདེན་མ་རེད་ང་ཚོས་བསམ་བློ་བཏང་དགོས་ཀྱི་རེད། ད་ག་ནང་བཞིན་གྱི་གཅིག་ང་ཚོའི་བོད་ཀྱི་ནང་ལ་ཡ། འདས་ལོག་ཟེར་ཡ། ཧ་ཅང་མང་པོ་ཡོད་པ། དམྱལ་བའི་ནང་ལ་ཡ་འགྲོ་ཅིག་ཚུར་སླེབས་ཡོང་གི་ཡོད་པ། དམྱལ་བའི་ནང་ལ་དཔེ་འཆམ་འཆམ་འགྲོ་བ་ལྟ་བུ་ཉི་མ་བདུན་ཕྲག་གཅིག་གི་ནང་ལ་ཕར་འགྲོ། བདུན་ཕྲག་གཅིག་གི་ནང་ལ་ཚུར་སླེབས། ད་དཔེ་དམྱལ་བའི་ནང་ལ་ག་རེ་ཟེར་ཟེར་ན་གཅིག་གཅིག་གཅིག་ཆོས་སྲུང་གཅིག་འདུག་ཆོས་སྲུང་གཅིག་འདུག་ཆོས་སྲུང་གཅིག་འདུག་ཟེར་དེ་འདྲས་ཟེར་བཤད་གི་ཡོད་རེད། དྲང་མོ་དྲང་བཞག་བཤད་ན་དམྱལ་བའི་ནང་ལ་དེ་འདྲས་འགྲོ་ས་ཅིག་ཡོད་རེད་པས། ཡོད་ཀྱི་མ་རེད། དམྱལ་བའི་ནང་ལ་དེ་འདྲས་སོང་དུས་གོང་ལ་དཔེར་ན་ཁོང་ཚོ་སྐྱག་རྫུན་ཡིན་པ་རྫུན་པ་ཡིན་པ་ག་འདྲ་བྱས་ནས་ཧ་གོ་གི་རེད། ང་ཚོས་དྲང་མོ་བྱས་ནས་བསམ་བློ་ཞིག་བཏང་པ་ཡིན་ན། དམྱལ་བའི་ནང་ལ་འགྲོ་མཁན་གྱི་མི་དེ་ཚོས་སྐད་ཆ་དེ་ཁུར་ཡོང་དུས་གོང་ལ་རང་གི་ཕ་ཡུལ་གཅིག་པ། རང་གི་ས་ཕྱོགས་གཅིག་པ། རང་གི་ཡུལ་ཕྱོགས་གཅིག་པ། ས་ཆ་གཅིག་ཡིན་ན་རང་གི་ངོ་ཤེས་ས་གི་ས་ཆ་དེ་མ་གཏོགས། ཨ་མི་རི་ཀ་ནས་སྐྱེས་མཁན་གྱི་མི་གིས་ཁོ་ལ་ཆ་བཀག་གི་ཡོད་མ་རེད། ཨ་ནི། རི་པིན་གྱི་ཇ་པན་ཟེར་ཡ་འདུག་ཇ་པན་ནས་སྐྱེས་མཁན་གྱི་མི་གིས་ཁོ་ལ་ཆ་བཀག་ཡོད་མ་རེད། ཡིན་ན་མིན་ན་ཆ་བཀག་མཁན་དེ་འདས་ལོག་དེ་རྫ་ཞིག་ཁ་བ་ཡིན་ན་རྫ་ཞིག་ཁ་བའི་ས་ཆ་ནས་ཏག་ཏག་མི་ཐུག་གི་ཡོད་རེད། དེ་འདྲ་ཡིན་གྱི་མ་རེད། དམྱལ་བའི་ནང་ལ་སླེབས་སོང་དུས་གོང་ལ་ང་ཚོ་གཅིག་གི་ཨ་ནི་ཟི་ལིང་གི་བོད་མི་ཁྲོམ་ར་སླེབས་སོང་བའི་བཟོ་འདྲ་བོ་དེ་འདྲའི་གི་ཨ་ནི་བོད་མི་ཁྲོམ་ར་སླེབས་སོང་ན་ང་རང་གི་བོད་ཐུག་དགོས་ས་གི་བོད་པ་ཁ་ཤས་ཐུག་གི་འདུག་བ། བོད་རིགས་ཆ་ཚང་ཐུག་ཡོང་གི་འདུག་བ། དེ་འདྲ་བོ་ཅིག་མ་རེད། དམྱལ་བའི་ནང་ཟེར་མཁན་དེ་ཨ་རི་གི་མྱི་ཡོད་མ་རེད། ཇ་པན་གི་མྱི་ཡོད་མ་རེད། དྲང་མོ་བཤད་ན་ད་བསམ་བློ་ཞིག་བཏང་ན་ཨ་ནི། འདས་ལོག་དེ་ཚོའི་སྐད་ཆ་དེ་འདྲ་ཅིག་རེད། དེ་ཡང་བོད་ཀྱི་དམངས་ཁྲོད་ཀྱི་ཆོས་རེད། མ་དུད་འགྲོ་སྐྱེས་དོ་ཟེར་ལབ་འདུག་ཁོ་ དུད་འགྲོ་སྐྱེས་དེ་འོ་དེ་རེད། དུད་འགྲོ་ཅིག་སྐྱེས་དེ་ཡོད་ན་ཡིན་ན་མིན་ན་གཡག་འབྲི། ཁྱི་དེ་འདྲ་ཅིག་མ་གཏོགས་པའི་དུད་འགྲོ་པའི་རི་དྭགས་མ་འདྲ་བ་མ་འདྲ་བ། ཨ་རི་གི་རི་དྭགས། ཨོ་སི་ཁྲོ་ལི་ཡ་གི་རི་དྭགས། ཇ་པན་གི་རི་དྭགས་དེ་འདྲ་སྐྱེས་ཡོད་མ་རེད། དེ་ཁོ་ཤེས་ཀྱི་མ་རེད། ད་ཁོ་རང་གིས་མ་ཤེས་པའི་རྒྱུ་མཚན་གྱིས་རེད་ཤག་མ་གཏོགས་ངོ་མ་ཐུག་མི་འདུག་བ། ཁོས་བསམ་བློ་ཞིག་བཏང་དགོས་རེད། ད་ང་ཚོས་ལྕེ་ཐག་གནང་གི་ཡོད་རེད། ལྕེ་ཐག་གནང་ནས་ཆོས་སྒྲུབ་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཅིག་རེད། དེ་ཡང་དམངས་ཁྲོད་ཀྱི་འགྲོ་སྟངས་ཅིག་རེད་ཤག་ལྕེ་ཐག་གནང་ནས་ཆོས་སྒྲུབ་ཟེར་ལབ་དུས་གོང་ལ། ལྕེ་ཐག་གནང་མཁན་གྱིས་གནང་ཡོང་དུས་ག་འདྲ་ཞིག་གནང་དགོས་པ་རེད་ཟེར་ལབ་ན། ཁྱོད་རང་ཚོ་པཱ་ལགས་ཤི་སོང་ད་ང་ལྕེ་ཐག་ཞིག་གནང་རོགས་ཞེས་ཟེར་དུས་ཨོ་རེད་ཤག་ཁྱོད་རང་ཚོ་པཱ་ལགས་དེ་ཆུ་དམར་ལ་སྐྱེས་ཤག་ཡང་མིན་ན་ཨ་མདོ་ཕྱོགས་ལ་སྐྱེས་ཤག་ཡང་མིན་ན་རྫ་ཆུ་ཁ་ལ་སྐྱེས་ཤག་ཡང་མིན་ན་ཆབ་མདོ་ལ་སྐྱེས་ཤག་ལྷ་ས་ལ་སྐྱེས་ཤག་དེ་མ་གཏོགས་པའི་ཨ་རི་ལ་སྐྱེས་ཤག་ཇ་པན་ལ་སྐྱེས་ཤག་དེ་ཚོ་གཏན་ནས་ཡོད་མ་རེད། ང་གི་ཤི་ས་ས་ ང་རང་གི་ས་ཆ་ཤི་ས་གཅིག་ལ་མ་གཏོགས་གཏན་ནས་སྐྱེས་ཡོད་མ་རེད། དེ་རྒྱུ་མཚན་ག་རེད། ང་ཚོ་འཁོར་བ་ལ་ཐོག་མ་མི་འདུག་ག་པར་ཡིན་ན་འཁོར་འགྲོ་གི་འདུག་ག་པར་ཡིན་ན་སྐྱེ་འགྲོ་གི་འདུག་ཁོ་སྐྱེ་ས་དེ་རྫ་ཆུ་ཁ་ནས་སྐྱེ་ཡོང་དུས་རྫ་ཆུ་ཁ་ལ་སྐྱེ་འགྲོ་གི་འདུག་ཨ་ནི་ཨ་མདོ་ནས་ཤི་ཡོང་དུས་ཨ་མདོ་ལ་སྐྱེ་འགྲོ་གི་འདུག་དེ་འདྲ་ཡིན་ན་ང་ཚོ་སེམས་ཅན་ཐམས་ཅད་མ་ཤི་བ་ཟེར་ཡ་དེ་འགྲིག་གི་མ་རེད། གཅིག་གཅིག་བཤད་ད་བྱང་གི་སྒྲ་མི་སྙན་པ་ལ་དགེ་སློང་མཚན་ལྡན་གཅིག་ལུས་ལེན་རེད་ཟེར། དེ་གཅིག་དེ་དེ་འདྲ་ཞིག་དེའི་ལོ་རྒྱུས་དེ་ང་ལ་ཆ་ཚང་ཡོད་རེད། དགེ་སློང་ལ་དགོས་འདི་དགེ་བཤེས་ཡོད་མ་རེད། ང་ལ་ཡོད་རེད་བོ། དེ་དགེ་བཤེས། མི་གཅིག་གིས་ལྕེ་ཐག་ཅིག་བྲིས་ཤག་ག་ན་སྐྱེས་ཤག་ཟེར་ལབ་དུས་ཁོང་ལ། ལྕེ་ཐག་བྲིས་ནས་ད་དེ། ཨ་ནི་ལྕེ་ཐག་གནང་མཁན་དེ་ཕལ་ཆེར་ང་ཚོའི་ཁམས་ཀྱི་ཕྱོགས་ནས་ཨ་ནི་ཅིག་སྐད་གྲགས་ཆེན་པོ་ཅིག་རེད། ཨ་ནི་ག་པར་སྐྱེས་ཤག་ཟེར་ལབ་དུས། བྱང་སྒྲ་མི་སྙན་ལ་ཡ་དགེ་སློང་མཚན་ལྡན་ཅིག་གི་སྐྱེ་བ་བླངས་ཤག་ཟེར་ལབ་པ་རེད། བྱང་སྒྲ་མི་སྙན་ལ་དགེ་སློང་མེད་ཟེར་ལབ་ནས་ནང་ཆོས་ཀྱི་ནང་ལ་ཡོངས་གྲགས་རེད། དགེ་སློང་མེད་ས་ཅིག་ལ་དགེ་སློང་མཚན་ལྡན་ཅིག་གི་སྐྱེ་བ་ལེན་ཡོང་དུས་ག་རེ་བྱེད་པ་རེད་ད། གཅིག་རེད། གཉིས་ནི། ངས་མངོན་སུམ་མཐོང་ཡ་ཅིག་རེད། དངོས་གནས་དྲང་གནས་ངས་དེ་དུས་རྒྱུན་དུ་དཔེ་ཁྲིད་སྐབས་ལ་ཡང་བཤད་དེ། མངོན་སུམ་མཐོང་ཡ་ཅིག་ལ། ང་ཚོ་ལུང་པ་གི་ནང་ནས་མི་གཅིག་གི། མི་དེ་དཔལ་འབྱོར་ཆེན་པོ་ཅིག་རེད། ཁོ། དེ་སེ་སྨན་ཤི་འདྲ་པོ་ཞིག་ནས་ཤི་སོང་། ཡག་པོ་ཞིག་ནས་མ་ཤི་བ་ཞིག་དེ་ནས་ཁོ་རང་འདས་ལོག་དེ་རྩ་ལ་སོང་ནས་ལྕེ་ཐག་ཞུས་པའི་སྐབས་ལ་ཁོས་ག་རེ་ལབ་ཤག་ཟེར་ན། སྙིང་རྗེ། ཁོ། ངན་སོང་མུ་མཐའ་མེད་པའི་གནས་ལ་སྐྱེས་ཤག་ཟེར་ལབ་རེད། དང་པོ་ཤི་བའི་ཉི་མ་དེ་ཕྱི་ཉི་མ་རེད། དེ་ནས་ག་རེ་བྱེད་དགོས་ས་རེད། ད་སྐུ་མཁྱེན་གང་དྲག་ག་རེ་བྱེད་དགོས་རེད། ང་ཚོས་ཆོས་ག་ཚད་ཡིན་ན་སྒྲུབ་གི་ཡིན་ཟེར་ལབ་ཤག་དེ་ལབ་དུས་གོང་ལ། ཨ་ནི་ཉི་མ་བདུན་ཕྲག་གཅིག་གི་ནང་ལ། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་གི་ཇོ་དར་ལུས་ཚད་1000་ལས་དགོས་ཀྱི་འདུག་དེ་ཨ་ནི་ཆུ་ཆེན་པོ་གཅིག་གི་ཕ་རི་ཚུར་འཐེན་དགོས་ཀྱི་འདུག་ཟེར་ལབ་ཤག་ ཇོ་བདག་ལུས་ཚད་སྟོང་ཕྲག་གཅིག་དེ་དངོས་གནས་ཉི་མ་བཞི་ལྔ་གཅིག་ན་འགྲུབ་སོང་། ཧ་ལས་པ་ད་དཔལ་འབྱོར་ཆེན་པོ་རེད་ཤག་འགྲུབ་སོང་། དེ་འགྲུབ་ཚར་དུས་ངས་མངོན་སུམ་དུ་མཐོང་ས་ད་ག་རང་ལ་དགའ་སོང་། དགའ་ཚར་དུས་ངས་ཚེ་དེ་ཕྱི་ཉིན་མོ་ཉི་མ་བདུན་ཕྲག་གཅིག་རྗེས་ལ་ཡ་འདས་ལོག་དེ་རྩ་ལ་ཡར་སོང་ནས་ག་རེ་ལབ་སོང་། ད་ད་གིན་ངན་སོང་སྐྱེས་བསྡད་འདུག་བ། ད་ཉི་མ་བདུན་ཕྲག་གཅིག་གི་མཚམས་སུ་དགེ་སློང་ཚད་ལྡན་གཅིག་སྐྱེ་བ་བླངས་ཤག་དེ་འདྲ་ལབ་ཤག་ཉི་མ་བདུན་གྱི་ནང་ནས་ངན་སོང་ནས་ཚེ་འཕོས་ཀྱི་དགེ་སློང་ཚད་ལྡན་རེད་ཡ་ཡོད་རེད་པས། དགེ་སློང་ཚད་ལྡན་རེད་བ་ལ་མི་ལ་སྐྱེ་བ་བླངས་ཀྱི་ལོ་20་ལོན་དགོས་རེད། ལོ་20་ཙམ་མ་རེད་པ་གདམས་པ་ལེན་ནས་དགེ་སློང་ཚད་ལྡན་ཆགས་དགོས་རེད་མ་གཏོགས་ད་ག་ཚོད་དགེ་སློང་ཚད་ལྡན་རེད་གི་མ་རེད་པ། ད་འདུག་སེ་ལབ་རེད། སྔས་མ་ཡང་དེའི་ནང་བཞིན། དེ་འདྲའི་ལབ་ཡོད་མ་རེད། ཇོ་དར་ལུས་ཚད་སྟོང་ཕྲག་གཅིག་གིས་ངན་སོང་མུ་མཐའ་མེད་པའི་གནས་དེ་ནས་ཡང་དགེ་སློང་ཚད་ལྡན་གྱི་མི་ལུས་ཅིག་ལེན་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོ་དཔལ་འབྱོར་ཆེན་དེང་སང་སུ་ཡང་ད་འགྲོ་གི་མ་རེད། རྒྱུ་ཆེན་པོ་དེ་ཚོ་དམྱལ་བ་འགྲོ་གི་མ་རེད། ཇོ་དར་ལུས་ཚད་གཅིག་གིས་དམྱལ་བ་ལ་ལེན་ཐུབ་གི་མ་རེད། འདི་མ་རེད། དུ་གཅིག་རེད། དེ་འདྲའི་འདྲ་བོ་ད་ང་ཚོ་དམངས་ཁྲོད་ཀྱི་ད་བོད་ཀྱི་དམངས་ཁྲོད་ཀྱི་ཆོས་ལུགས་ཀྱི་ནང་ནས་བཤད་ན་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་གིས་ད་ཆོས་ལུགས་འདི་རྨོངས་དད་ཀྱི་ཐོག་ལ་ཕྱིན་ནས། ང་ཚོ་མི་རིགས་དེ་ལ་ཡང་སྐྱོན་ཆ་ཆེན་པོ་ཅིག་བརྒྱབ་ཡོད་པ་སོང་ཙང་། ང་ཚོས་ག་དུས་ཡིན་ན་བསམ་བློ་བཏང་དགོས་ཡ་གཅིག་ལ། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མ་འོངས་པ་རྒྱུན་གནས་ཀྱི་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ད་བོད་ཀྱི་སེར་སྐྱ་ཕོ་མོ་གི་དབྱེ་བ་མེད་པ། ད་ནང་ཆོས་ཀྱི་གོ་རྟོགས། ནང་ཆོས་ཀྱི་རྒྱུན་ཤེས། ནང་ཆོས་ལ་གུས་པ། ནང་ཆོས་ཀྱི་དང་བ། ནང་ཆོས་ལ་དང་འདོད། དངོས་གནས་སེམས་གཏིང་ནས་ཡིད་ཆེས་སྐྱེ་བ་ཅིག་སེམས་གཏིང་ནས་དད་པ་སྐྱེ་ཤེས་མཁན་ཅིག་ཡིད་ཆེས་ཀྱི་དད་པ་སྐྱེ་ཤེས་མཁན་ཅིག་བཟོ་དགོས་ཀྱི་རེད་དྲན་གི། དེ་མ་བཟོ་བ་ཡིན་ན། ཨ་ནི་མི་རིགས་ཀྱི་ནང་ལ་ཤེས་ཡོན་དང་རིག་གནས་ཀྱི་ཅིག་ཁོར་ཡུག་དང་འཛམ་བུ་གླིང་གི་ཚན་རིག་དང་འཕྲུལ་ཆས་ཀྱི་ཡར་རྒྱས། ཨ་ནི་བསམ་བློ་གི་ཡར་རྒྱས་དེ་ཚད་མཐོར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 ་ཕྱིན་ཡོང་དུས་གོང་ལ། དེ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཇེ་སྡུག་ཇེ་ཞན་ཇེ་ཉམས་འགྲོ་གི་རེད་བསམ་གི། ཡང་འདི་ང་རང་ཚོ་ཇེ་སྡུག་ཇེ་ཞན་འགྲོ་ནས་ང་རང་ཚོ་མི་རིགས་འདི་ལ་ཕན་ཐོགས་མེད་པ། དགོས་མཁོ་གཏན་ནས་མི་འབྱུང་བ་ཅིག་ཡིན་པ་ཡིན་ན་ད་འགྲིག་གི་འདུག་ཁོ་ཉམས་ན་ཉམས། མེད་ན་མེད། ཁྱད་པར་གང་མི་འདུག་ཡིན་ན་ཡང་འདི་འཛམ་གླིང་གི་ནང་ལ་ཡང་སེམས་ཀྱི་ཆོས་ལུགས་རིན་ཐང་ཅན་ཅིག་དང་། ད་ལྟ་ཚན་རིག་པ་དེ་ཚོ་ཡང་མིག་གཉིས་བགྲད་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་ནས་ཅིག་རག་རྒྱུ་ཡོད་རེད་ཟེར་ཡ་ཅིག་དཔེར་ན་ཁོ་རང་ཚོས་ཟེར་གྱི་ཡོད་རེད། རྡུལ་ཕྲན་དང་གཟུགས་ཅན་གྱི་དཔེར་ན་བརྟག་དཔྱད་ཀྱི་སྐོར་ལ་ནང་པ་སངས་རྒྱས་པའི་ཆོས་ལུགས་པ་དེ་ཚོས་ཀྱང་ཁོང་ཚོ་ལ་ཕར་བལྟ་དགོས་ཀྱི་འདུག་རྣམ་ཤེས་དང་སེམས་ཀྱི་རྣམ་གཞག་གི་ཐོག་ནས་བཤད་ན་ཚན་རིག་པ་དེ་ཚོས་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་པ་དེ་ཚོའི་ནང་ནས་རག་རྒྱུ་ཅིག་འདུག་ལབ་ཀྱི། དེང་སང་འཛམ་གླིང་གི་ནང་ལ་ཆེས་མཚན་སྙན་ཆེ་བའི་ཆོས་ལུགས་འདི་རྒྱུན་འཁྱོངས་བྱེད་དགོས་ཡ་ན། འོ་ནི་དམངས་ཁྲོད་ཀྱི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ནང་ཆོས་ཀྱི་གོ་རྟོགས་ཡོད་པ་ཅིག་གི་ཐོག་ནས་བྱེད་དགོས་ཀྱི་འདུག་བསམ་གྱི་ཡོད། ད་འདི་ངས་ཡང་སྡོམ་ཚིག་གི་ཐོག་ནས། འོ་ན་དམངས་ཁྲོད་ལ་ནང་ཆོས་ཀྱི་གོ་རྟོགས་རྒྱུན་ཤེས་ཀྱིས་ཤེས་དགོས་ཀྱི་ཡོད་ན་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། འདི་ལ་ཡ་དང་པོ་གལ་ཆེ་བ་དེ། ཨ་ནི་གསོན་པོའི་རིམ་གྲོ་སྒྲུབ་སྟངས། ཤི་བོ་ལ་བསྔོ་སྨོན་བྱེད་སྟངས། འདི་ཆེས་གལ་ཆེ་བ་ཅིག་རེད། ང་ཚོས་ཤེས་དགོས་ཡ་ཅིག་རེད། དཔེར་ན་གསོན་པོ་ལ་རིམ་གྲོ་སྒྲུབ་ཀྱི་ཡོད་ན། སྐུ་རིམ་སྒྲུབ་ཀྱི་ཡོད་ན། སྐུ་རིམ་སྒྲུབ་མཁན་གྱི་མི་དེ་ལ་ཆ་རྐྱེན་ག་འདྲ་ཅིག་དགོས་ཀྱི་འདུག་སྐུ་རིམ་སྒྲུབ་ས་གི་མི་དེ་གི་ནད་པའམ། ཡང་ན་ལམ་འགྲོ་རྒྱུག་པ་དེ་འདྲའི་གི་ཆེད་དུ་ཡིན་པ་ཡིན་ན། ཁོ་རང་ཚོ་ལ་ཆ་རྐྱེན་བསམ་བློ་ག་འདྲ་ཅིག་དགོས་ཀྱི་འདུག་རེད། སྙིང་རྗེ། ན་ཚ་ན་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཕྱིའི་བསམ་བློ་གི་རེ་བ་ཆེན་པོ་ཅིག་འདུག་ང་ན་གི་འདུག་ང་ལམ་འགྲོ་མེད། ང་ལ་ཡང་ན་ཡ་དེ་དྲག་པའི་ཆེད་དུ། ལམ་འགྲོ་ཡོང་བའི་ཆེད་དུ་བསམ་བློ་བཏང་དུས་གོང་ལ། ད་གལ་ཆེ་ཤོས་དེ་སྒྲུབ་མཁན་གྱི་ངོས་ནས་བསམ་བློ་བཏང་དགོས། སྐུ་རིམ་སྒྲུབ་མཁན་གྱི་མི་དེ་ཚོས་དོ་དགོང་དགོང་མོ་སྐུ་འགྱེད་ག་ཚད་རྒྱག་ཡོང་བསམ་གྱི་འདུག་དེ་རིང་ཉིན་གུང་ཞལ་ལག་ག་ཚད་ཡག་ཡོང་བསམ་གྱི་འདུག་དེ་མ་གཏོགས་མེད་པ་ཡིན་ན་གཏན་ནས་མི་འགྲིག་ངེས་པར་དུ་མི་ལ་ཕན་སེམས་བསམ་པ་ཡོད་པའི་ཐོག་ནས། ད་འོ་ན་ག་རེ་དགོས་ཀྱི་འདུག་ཆོ་ག་ཕྱག་ལེན་ཟེར་ཡ་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་ནས་མར་བྱུང་བ་ནང་བཞིན་གྱི་ཆོ་ག་དཔེར་ན་ཚེ་སྒྲུབ། ནད་སེལ། བར་ཆད་ལམ་སེལ་ཟེར་ཡ་གི་ཆོ་ག་དེ་རང་གི་ནང་དོན་གང་འཚམ་ཅིག་ཤེས་ནས། ཕན་ཐོགས་ཀྱི་རྣམ་གཞག་དེ་ཤེས་ནས། སྒྲུབ་པ་པོ་གི་དགེ་ཚུལ་སློང་གྲྭ་པ་སུ་ཡིན་ན་ཡང་རང་གི་ནང་དོན་དང་ཕན་ཐོགས་ཤེས་པའི་ཐོག་ནས་ད་སྒྲུབ་པ་ཅིག་དགོས་ཀྱི་འདུག་གཅིག་རེད། གཉིས་ནི་ཤི་བོ་དེ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ཤི་བོ་དེ་རེད། དེང་སང་གི་བོད་ཀྱི་ས་ཆ་མང་པོ་ཅིག་གི་ནང་ལ་སེམས་ཅན་ཤི་ལུགས་དེ་ཤེས་ཀྱི་མི་འདུག་ང་རང་ཚོ་ཤི་ཟེར་ཡ་དེ་སྨན་པའི་སྨན་ཁང་ནས་ད་ཤི་སོང་བ་རེད་ཟེར་ཡ་ཅིག་ཡོད་རེད། དེ་ག་རེ་རེད། ཤི་བོའི་ཆད་པ་དེ་རེད། ངོ་མ་གི་ཆད་ནི་ནང་བོའི་ཆད་ཡ་དེ་ལ་རིང་པོ་བསྡད་མཁན་ཉི་མ་བདུན་ཕྲག་གཅིག་གཉིས་བསྡད་མཁན་ཡང་ཡོད་ཀྱི་རེད། གང་ཚེ་ཡིན་ན་ཡང་ཉི་མ་གསུམ་གྱི་རིང་གང་ལ་རྣམ་ཤེས་བསྡད་ཀྱི་རེད། ཕག་མོ་ཆད་དེ་ད་དེ་ནས། ཕག་མོ་ཆད་དེ་རྣམ་ཤེས་ལུས་ལ་ཉི་མ་གསུམ་གྱི་རིང་ག་བསྡད་ཀྱི་རེད། ནམ་ཞིག་ལུས་ལ་ཉི་མ་གསུམ་གྱི་རིང་ག་དེ་ཚེ་རིང་ག་དེ་ལ་རང་གི་ད་ཕ་མ་རྒན་རྒོན་སུ་ཅིག་ཤི་བ་ཡིན་ན་རོ་དེ་ཕུང་པོ་དེ་བདག་པོ་རྒྱག་ནས། མགུ་ལྕོག་མ་རྒྱག་ནས། མ་བསྡམས་ནས། བཞག་དགོས་ཀྱི་རེད་མ་གཏོགས། ད་དེ་ཕུང་པོ་དེ་དེ་ན་ཡོད་པའི་སྐབས་ལ་བསྡམས་གཅིག་ཚང་མ་བཟོས་བཞག་པ་ཡིན་ན་ཕལ་ཆེར་མི་བསད་པ་ལྟ་བུ་རེད། ཁོ་ནང་པའི་ཆོས་ཡོད་མ་རེད། དེ་ཁ་ཤས་ཁ་ཤས་ཀྱིས་ད་དེ་རིང་ཤི་སོང་ན་དེ་རིང་བསྡམས་གཅིག་ས་ནང་ནང་སླེབས་བཞག་དུས་གོང་ལ་ད་མི་བསད་པ་ལྟ་བུ་ཅིག་རེད། དཔེར་ན་ང་ཚོ་དེ་འདྲ་ཟེར་གྱི་ཡོད། ཨ་ནི་ནང་ཆོས་ཀྱི་ཐོག་ནས་བཤད་དུས་གོང་ལ་ཨ་ནི་དགེ་སློང་གཅིག་གིས་དེ་ནི་དེ་འདྲའི་གི་དཔེར་ན་འཕོ་བ་ག་རེ་ཤི་མེད་མཁན་གྱི་གང་ཟག་མི་གཅིག་དེ། དེ་ནི་བསྡམས་གཅིག་གིས་ནང་དབུགས་ཆད་བཅུག་བཞག་པ་ཡིན་ན་ཕམ་པ་འབྱུང་ཟེར་གྱི་དེ་འདྲ། སྲོག་གཅོད་པའི་ཕམ་པ་འབྱུང་ཟེར་གྱི་དེ་འདྲའི་སྐད་ཆ་ཡོད། དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ནས་ཤི་དགོས་ཡ་གནད་འགག་གཅིག་ལ་ཡ། ཤི་བོ་ལ་བསྔོ་སྨོན་དང་ཤི་བོའི་རྗེས་འཇུག་བྱེད་པ་དེ་གཞི་བཞག་གི་ཐོག་ནས་དེ་བྱེད་ལུགས་བྱེད་སྟངས་དེ་ལ་ཅིག་ཤི་ཚར་བའི་རྗེས་དེ་ལ་ཉི་མ་གསུམ་གྱི་རིང་ག་ལ་ལག་པ་མི་འཆང་བ་ཞིག་ནས་བཞག་དེའི་མཚམས་ནས་དེ་ནི་ཁོ་རང་ཨ་ནི་ཁོ་རང་དེ་ག་རེ་ཟེར་དགོས་རེད། ཨ་ནི་བསྡམ་དགོས་ན་འདྲ་གཅིག་དགོས་ན་འདྲ་རོ་ལས་ག་རེ་བྱེད་དགོས་ན་ད་ནམ་རྒྱུན་གྱི་ལུགས་སྲོལ་ནང་བཞིན་བྱེད། ཤི་བའི་རྗེས་ཀྱི་བསྔོ་སྨོན་བྱེད་པའི་སྐབས་ལ་ཡང་དེང་སང་འདི་འདྲ་བྱེད་ཀྱི་འདུག་མང་ཆེ་ས་གཅིག་གིས་ག་རེ་བྱེད་དགོས་རེད། ཁྲུས་ཆོག་བསྐུར་དགོས་རེད། དབང་གནང་དགོས་རེད། དེ་འདྲ་རྐྱང་རྐྱང་ཟེར་གྱི་འདུག་རོ་ལ། ཨོ་དེ་བྱེད་ཀྱི་རེད། རོ་ལ་ཡ། ད་བདག་འཇུག་ལེན་དབང་བསྐུར་བྱེད་ཁྲུས་ཆོག་བསྐུར་ཟེར་ཡ་དེ་དབང་རེད་བ་དེ། ལྷོ་སྒོ་གནང་ཟེར་ཡ་དེ་དབང་རེད་བ། རོ་ལ་དབང་བསྐུར་བྱེད་ཀྱི་ཡོད་རེད་བ། དེ་བྱེད་ཡ་དེ་དངོས་གནས་བྱས་ན་འགྲིག་གི་མི་འདུག་བསམ་གྱི་ཡོད་རེད། དབང་བསྐུར་མཁན་གྱི་མི་དེ་ལ་སྤྱིར་བཏང་ང་ཚོ་ནང་ཆོས་ཀྱི་ཐོག་ནས་དབང་བསྐུར་མཁན་དེ་ང་ཚོས་ད་གིན་བཤད་དེ་རེད་མ་གཏོགས་ཆ་རྐྱེན་བཤད་ཡོད་མ་རེད་མ་གཏོགས་དབང་བསྐུར་མཁན་གྱི་མི་དེ་ལ་ཧ་ཅང་གི་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་རེད། ང་འདོན་པ་འདོན་ཤེས་མདའ་རུ་སྒྲ་ཤེས་དྲིལ་བུ་དཀྲོལ་ཤེས་དེ་ཙམ་གྱིས་དབང་བསྐུར་ཆོག་གི་མ་རེད། མ་ཆོག་པ་ཡིན་ཙང་ཨ་ནི་དབང་བསྐུར་མཁན་གྱི་མི་དེ་ལ་ཅིག་ཚང་དགོས་ཀྱི་གི་ཆ་རྐྱེན་མང་པོ་ཅིག་ཡོད་པ་སོང་ཙང་དབང་བསྐུར་ཡ་དེ་ཚད་དང་ལྡན་པ་རེད་དམ་མི་རེད་གཉིས་སུ་རེད་དེ་རེད། ཚད་དང་ལྡན་པ་མ་རེད་ན་དགོས་མཁོ་མེད་པ་དེ་རེད། ཚད་དང་ལྡན་པ་རེད་ན་དེ་འགྲིག་གི་ཡོད་རེད། དེ་ནི་འཕོ་ལུང་རྒྱག་པ། འཕོ་བ་བཏང་ཟེར་ཡ་དེ་ཁ་རོག་ད་ག་ས་ཁོ་འདོན་པ་ཅིག་འདོན་ཅིག་ཕལ་བརྩིས་བཞག་དེ་ཙམ་གཅིག་གི་འཕོ་བ་ཐེབས་ཀྱི་ཡོད་མ་རེད། འཕོ་བ་ཐེབས་མཁན་གྱི་མི་དེ་རང་ལ་ཡང་སྔགས་ཀྱི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་ལ་ཡང་ཉམས་མྱོང་དང་རྟོགས་པ་ཡོད་མཁན་ཅིག་དགོས་ཀྱི་ཡོད་དུས། ད་དེ་ལས་ག་རེ་བྱེད་དགོས་ཟེར་ན་དེང་སང་གི་ཤི་སོ་ཤི་ངོ་ག་ས་ཤི་བོའི་གི་རྗེས་འཇུག་བྱེད་སྟངས་དེ་ལྟར་དུ་བྱས་ན་དངོས་གནས་བྱས་ན་ཉེན་ཁ་མེད་པ། ཕན་ཐོགས་ཡོད་པ་དེ་གང་བྱེད་དགོས་ཀྱི་འདུག་ད་ང་ཚོ་དཔེར་ན་ཐེག་པ་ཆེན་པོའི་མདོ་ལྟ་བུ་ཡང་ནས་ཡང་དུ་སྒྲོག་རྒྱུ། དེ་ནི་རྩ་བ། ནི་ཕ་ནི་གཞུང་ཆེན་བཀའ་པོད་ལྔ་གི་རྩ་བ་ལྟ་བུ། ད་ག་ནང་བཞིན་གྱི་ཅིག་ཨ་ནི་ལྟ་བའི་གི་ལེགས་བཤད་ཆེན་པོ་དེ་འདྲའི་གི་དེ་ཨ་ནི་གཞུང་ཆེན་པོ་དེ་ཚོ་ཡང་ནས་ཡང་དུ་སྒྲོག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་ང་ཚོ་གྲྭ་ས་དེ་ཚོ་ལ་ཡང་བླ་མ་ཆེན་པོ་དེ་ཚོ་གྲོངས་སོང་དུས་གོང་ལ་ཉིན་དང་མཚན་མཐུད་ནས་དེ་ནི་གཞུང་ཆེན་པོ་ཀློག་གི་རེད། གཞུང་ཆེན་པོ་སྒྲོག་གི་རེད། རེད་བ། འོ་དོགས་སུ་བྱས་ནས་ཨ་ནི་ཤི་བོའི་གི་ཅིག་འདི་ག་ས་ན་ད་འདི་སྔོན་གྱི་སྨོན་ལམ་བྱེད་སྟངས་དེ་ཡང་དེ་འདྲའི་གི་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་ཀྱི་འདུག་ད་འདིའི་ཐོག་ལ་ནང་ཆོས་ཀྱི་གཞི་རིམ་གྱི་རྒྱུན་ཤེས་ཅིག་ཡིན་པ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་དང་པོ་སྟོན་པའི་རྣམ་ཐར་རོབ་ཙམ་ཅིག་ཤེས་དགོས། སྟོན་པ་བཅོམ་ལྡན་འདས་ག་འདྲ་ཡིན་པ། ག་དུས་ཕེབས་པ། ཁོང་གི་མཛད་པ་གང་ཡིན་པ། དེའི་སྒང་ལ་ནང་ཆོས་ཟེར་མཁན་དེ་བྱས་ན་དགོས་མཁོ་གང་ཡོད་པ། མ་བྱས་ན་གནོད་སྐྱོན་གང་ཡོད་པ། དཔེར་ན་ང་ཚོས་བསམ་བློ་བཏང་ན། གཅིག་འདི་འདྲ་ཞིག་ཡོད་རེད་པ། ད་དཔེར་ན་ཅ་ལག་ཅིག་ལ་སྒོར་མོ་10་ཅན་གྱི་ཅ་ལག་ཅིག་ཕུ་ནས་ཉོ་གི་ཡོད་ན། ཡར་བསྒྲིགས་མར་བསྒྲིགས་ཡག་པོ་འདུག་ཡག་པོ་མི་འདུག་མཛའ་ཨ་འདུག་མི་མཛའ་འདུག་སྒོར་མོ་10་ལ་ཡང་དེ་འདྲའི་གི་བརྟག་དཔྱད་མང་པོ་བྱེད་དགོས་རེད། ནང་པ་སངས་རྒྱས་པའི་ཆོས་བྱེད་ཟེར་དུས་བརྟག་དཔྱད་གང་ཡང་མེད་པར་ག་བ་སླེབས་སོང་ན་དེ་ན་སྒོར་མོ་5་བཞག་དེ་ན་སྒོར་མོ་10་བཞག་འདིའི་ཕན་ཐོགས་འདིའི་དགོས་མཁོ་གང་ཡང་མ་ཤེས་ན་འགྲིག་གི་མི་འདུག་དོན་དག་གཅིག་དེ་རེད། མི་ཚེ་ནི་ཚེ་རབས་ནས་ཚེ་རབས་ཀྱི་ ཨོ་དེ་རེད་བ། ཡིན་པ་ལ་དེ་ཞིབ་འཇུག་མེད་ཅེས་སྒོར་མོ་10་གི་ དོན་དག་ལ་ད་ཕར་སྒྲིག་ཚུར་སྒྲིག་མང་པོ་བྱེད་ཀྱི་རེད་བ། དེ་གནད་འགག་ཅིག་རེད། ད་དེའི་ནང་ནས་གལ་ཆེ་བ་གཅིག་ལ་ནང་ཆོས་ཀྱི་རྒྱུན་ཤེས་དེའི་ནང་ནས་ད་ཐོག་མ་དེ་ང་ཚོ་ནང་པ་སངས་རྒྱས་པ་རེད་དང་མ་རེད་ཟེར་ཡ་དེ་སྐྱབས་འགྲོ་བྱེད་དགོས་ཀྱི་འདུག་སྐྱབས་འགྲོ་ཟེར་ཡ་དེ་ལ་ད་སྐྱབས་སུ་འགྲོ་ས་གི་ཡུལ་གང་ཡིན། ངས་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་སྐྱོབ་མཁན་དེ་ཁོང་ལ་སྐྱབས་བཅོལ་ཡོད་དུས་སྐྱབས་བཅོལ་ས་གི་ཡུལ་དེ་ཕུ་བློ་ཡུལ་ལ་གཏན་ནས་མེད་པ་ཞིག་ནས། ད་སྐྱབས་སུ་འགྲོ་སུ་ཡོད་ཟེར་གཅིག་འདོན་གཅིག་སྒྲུབ་ན་དཀའ་མོ་ཅིག་རེད། དྲང་མོ་བཤད། དཔེར་ན་ངས་དཔོན་པོ་གཅིག་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་ན། ང་ད་ལྟ་ཉེས་ཅན་པ་གཅིག་དཔོན་པོ་ཆེན་པོ་གཅིག་ལ་སྐྱབས་སུ་འགྲོ་དགོས་ན་དཔོན་པོ་དེ་ཐབས་ཤེས་གང་དྲག་གི་ཐོག་ནས་ངོ་ཤེས་དགོས། ཁོ་རྒྱུས་ལོན་བྱེད་དགོས། སྐྱོབ་ཨེ་ཐུབ་ལྟ་དགོས། དེ་ནང་བཞིན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ན་ཡིན་གཅིག་མིན་གཅིག་སྐྱབས་འགྲོ་གི་ཡུལ་དེ་ཤེས། སྐྱབས་སུ་འགྲོ་ཚུལ་དེ་ཤེས། སྐྱབས་འགྲོའི་ངོ་བོ་དེ་ཤེས། ད་སྐྱབས་སུ་འགྲོ་ན་ཡག་པོ་འདུག་དེའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་མི་འགྲོ་གི་ཐོག་ནས་ནང་པ་ཡིན་དང་མ་ཡིན་གྱི་དོན་དེ་ཡང་སྐྱབས་འགྲོ་ཡོད་ན་ནང་པ་རེད། སྐྱབས་འགྲོ་མེད་ན་ནང་པ་མ་རེད། དེའི་རྒྱུ་མཚན་གྱིས་ཐོག་མར་སྐྱབས་འགྲོ་བྱེད་དགོས། གཉིས་ནི། ད་ང་ཚོ་བོད་དེ་མང་ཆེ་ས་ཐེག་པ་ཆེན་པོ་རྐྱང་རྐྱང་རེད་ཟེར་གི་རེད། ཐེག་པ་ཆེན་པོ་བ་རྐྱང་རྐྱང་ཡིན་ན་བྱང་ཆུབ་ཀྱི་སེམས་ཟེར་བ་དེ་མེད་ན་ཐེག་པ་ཆེན་པོ་བ་རེད་མེད། མེད་པ་སོང་ཙང་ཡིན་གཅིག་མིན་གཅིག་མཐའ་དག་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་ག་འདྲས་སྐྱེ་དགོས་པ། ཇི་ལྟར་སྐྱེ་ཚུལ་སྐྱེ་དགོས་པ་དེ། ངེས་པར་དུ་སེམས་བསྐྱེད་དེ་ངོ་ཤེས་དགོས། དེ་ནི་ང་ཚོ་ནང་ཆོས་ཀྱི་ཐོག་ནས་ཆེས་གལ་ཆེ་བ་ཅིག་རེད། དེ་ནས་དེ་ལས་སྤྲོས་ཏེ། ད་དུས་རྒྱུན་དུ་དམངས་ཁྲོད་ཀྱི་ནང་ལ་ཡང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་ན། དུས་རྒྱུན་གྱི་ཉམས་ལེན་གྱི་སྐོར་གྱི་ནང་ལོགས་ལ་ཕྱག་འཚལ་བ། མཆོད་པ་འབུལ་ལུགས། སྡིག་པ་བཤགས་ལུགས། སྐོར་བ་རྒྱབ་ལུགས། གཟུངས་སྔགས་བགྲང་ལུགས། དེ་ནས་ཅིག་རྡོ་ལ་མ་ཎི་བསྐོར་བ་ལ་སོགས་པ། རླུང་རྟ་མཆོད་པ། བསང་གསོལ་མཆོད་པ་འདི་ཚོ་རང་རང་སོ་སོའི་གི་དེ་ནས་དགོན་པ་སོ་སོའི་གི་འགན་ཁུར་ནས་དམངས་ཁྲོད་ཀྱི་མི་མང་ལ་ཡང་ངོ་སྤྲོད་བྱེད་རྒྱུ། ད་དམངས་ཁྲོད་ཀྱི་མི་མང་སོ་སོའི་ངོས་ནས་ཀྱང་རང་ལ་གང་ཡོད་པ་དེ་ཡར་ཕུལ་ནས། དེ་ནས་ཅིག་ཤི་བོ་ཅིག་ཡིན་ན་ཤི་ཡོང་བའི་སྐབས་གང་དང་གང་དུ་ཡིན་པ་དེ་ན་ཅིག་འཕོ་ལུང་རྒྱག་མཁན་གྱི་བླ་མ་ཅིག་ལ་རེ་བ་རྒྱག་ནས་ཅིག་ཕུལ་བསྡད་པ་དེ་ཙམ་མ་ཡིན་པ། རང་གི་ཐོག་ནས་མི་ཚེ་གི་ནང་ལ་ཆོས་སྒྲུབ་ཡོད་བསམ་པ་ཅིག་དང་། ཆོས་ཤེས་ཡོད་བསམ་པ་ཅིག་དང་། ནང་པ་སངས་རྒྱས་རང་གི་ཤི་ཁ་ལ་མོ་ཤི་ཁ་ལ་མོ་ལ་ཡང་རང་གི་བློ་བདེ་པོའི་ཐོག་ནས་མི་ཚེ་འདིའི་ནང་ལ་ཚབས་ཆེ་བའི་སྡིག་ལས། ཚབས་ཆེ་བའི་སྡིག་པ་སྣ་ཚོགས་པ་ཅིག་སྒྲུབ་མེད་པ་ཅིག་དང་། ཚབས་དེ་འདྲའི་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དད་པ་དག་སྣང་ཡོད་པའི་ཐོག་ནས་དགེ་བ་ཡང་རང་གི་ལུས་ཐོག་ནས་གང་ལ་གང་འཚམ་ཞིག་སྒྲུབ་བཞག་ཡོད། སྒྲུབ་པ་དེ་རང་གི་སེམས་ལ་ཡོད་པའི་ཐོག་ནས་སེམས་བདེ་བའི་ཐོག་ནས་ཤི་རྒྱུ་ཡོད་པ་ཅིག་བྱས་ཏེ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཅིག་གིས་འགྱོད་པ་མེད་པ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཅིག་གལ་ཆེན་པོ་དེ་རེད། ཆོས་ལུགས་པ་ཅིག་གི་ད་མཐའ་དོན་གྱི་གདམས་ངག་དེ་དེ་འདྲ་ཅིག་རེད། ཤི་བའི་སྐབས་ལ་ད་འགྱོད་པ་མེད་པ་ཅིག་འགྲོ་ཐུབ་ཡ་དེ་ཆོས་ལུགས་པ་ཅིག་གི་ནང་ བྱུང་ན་ཅིག་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་འགྲོ་ཡ་ཟེར་ཡང་དེ་རེད། འབྲིང་དེ་ལ་ཅིག་ཤི་བ་ལ་འཇིགས་སྐྲག་མེད་པ་ཤི་བ་ཟེར། དེ་རེད། མ་མཐའ་ཡིན་པའི་གི་ད་ཤི་ཁ་ལ་བ་ད་འགྱོད་པ་དང་འགྱོད་པ་མེད་པའི་ཐོག་ནས་ང་རང་ང་རང་ཅིག་ད་ཅིག་ཅི་བྱ་འོས། ཤི་ཁ་ལ་མོ་ང་སྡུག་ག་ཟེར་བསམ་ནས་ཨ་བསམ་སོང་ཅིག་གཞན་ལ་རེ་བ་མི་དགོས་པ། ཨོ་ད་དེ་རེད། འདྲ་ཟིག་གི་ཐོག་ནས། ཨོ་ད་དེ་ཡིན། ཨ་ནི་ད་ང་ཚོ་སྡོམ་ཚིག་འདྲ་བོ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ངེས་པར་དུ་ད་ལྟ་དགོས་མཁོ་དང་འབྲེལ་བའི་ཐོག་ནས་བཤད་ན་རེད། ཆོས་ལུགས་དེ་དར་རྒྱས་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ན་ཡིན་གཅིག་མིན་གཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པ། དེ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཨ་ནི་ཕོ་མོ་དབྱེ་བ་མེད་པའི་གི་ཐོག་ནས་ཤེས་པ་ཅིག་དང་གོ་བ་ཅིག་འཛིན་སྐྱོང་བྱས་པ་ཅིག་ཡོང་ན་ཡག་པོ་ཡོང་གི་རེད་དྲན། ལགས་སོ་རེད། གྲྭ་པ་གཅིག་པོ་གཅིག་གི་ཐོག་ནས་ཟིན་དགོས་ན་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གི་ཡོད། ད་མཐའ་སྡོམ་དེ་འདྲ་ཅིག་རེད། ད་དེ་རིང་འདི་ལ་ད་འདི་རེད།